ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་འཕྲུལ་ཆས་གཅིག་མ་རེད། འཕྲུལ་ཆས་གཉིས་ངོ་སྤྲོད་ཞུ་ཡས་ཡིན། དེ་གི་ཨ་ནི་JBL་གི་Charge་4་དང་JBL Charge་3་དེ་ཚོ་གཉིས་བར་ལ་ཨ་ནི་འགྲན་བསྡུར་བྱེད་ཡས་ཡིན། ཨ་ནི་ཅ་ལག་ག་རེ་ཡག་ག་འདུག་ཡས་དང་ཨ་ནི་ཅ་ལག་ག་རེ་ཁྱད་པར་འགྲོ་འདུག་ག་རེ་སྐྱོན་འདུག་ག་རེ་ཡག་ག་འདུག་ཨ་ནི་གསར་པ་ག་རེ་སླེབས་ཤག་འོ་འདི་རུ་ངོ་སྤྲོད་བྱེད་ཡས་ཡིན། འདི་དེ་ཨ་ནི་ང་ལ་མཐུན་འགྱུར་གནང་མཁན་དེ་Click.in་ཡིན། རྡ་རམ་ས་ལ་གི་ཁྲོམ་གཞུང་ནང་ཡོད་པའི་གི་ཨ་ནི་ཚོང་ཁང་Click.in་ལབ་ཡས་དེ་ཡིན། ཁོ་རང་དེ་ཨ་ནི་རྡ་རམ་ས་ལ་གི་ཁྲོམ་གཞུང་ནང་ལ་ཡོད་པའི་གི་ཨ་ནི་ཚོང་ཁང་ཅིག་རེད། ཁོ་རང་ལ་ཨ་ནི་དམིགས་བསལ་ག་རེ་ཡོད་ཟེར་ན་ཨ་ནི་ཅ་ལག་ཨ་ནི་པར་ཆས་རིགས་བྱས། ཁ་པར་རིགས་འདྲ་མི་འདྲ། ཀུ་ཤུ་རྟགས་ཅན་དང་Samsung་དང་ཨ་ནི་པར་ཆས་ནང་ལ་ཡིན་ན་Sony, Nikon, Canon, Panasonic། པར་ཆས་ག་རེ་དགོས་ཡོད་ན་ཆ་ཚང་ཁོང་ཚོ་ལ་ཨ་ནི་ཡོད་རེད། ཨ་ནི་ཁོ་རང་གི་ཨ་ནི་གོང་ཚད་དེ་ཚོ་ཨ་ནི་དཔང་པོ་བྱས་ཡག་པོ་འདུག་ཨ་ནི་གམ་མ་ཆེན་ངོས་ལ་ཨ་ནི་ངས་ཅིག་རེ་སྐུལ་ཞུ་ཡས་ཤིག་འདུག་ཨ་ནི་ངེད་ཀྱི་ཡོན་ཏན་YouTube channel་དེ་ལ་ཨ་ནི་ཐེངས་དང་པོ་གཟིགས་མཁན་ཡིན་ན་ཡིན་གཅིག་མིན་གཅིག་བ་དེ་subscribe་ལ་མནན་རོགས་གནང་། འདི་མནན་པ་ཡིན་ན་མ་འོངས་པ་ལ་ཨ་ནི་ངེད་ཀྱི་ཡོན་ཏན་བརྙན་ཐུང་དེ་འདྲའི་ཨ་ནི་འཕྲུལ་ཆས་ཀྱི་རིགས་དང་ཨ་ནི་ངེད་ཀྱི་ཡོན་ཏན་vlog་དང་དེ་འདྲ་ཡོད་རེད་བ། འོ་འདི་ཚོ་ཆ་ཚང་ཅིག་ཨ་ནི་གཟིགས་ཡས་བྱུང་གི་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་སྒམ་ཆེན་ཅིག་བལྟ་བ་རེད་བ། ཨ་ནི་དང་པོ་དེ་ང་ཚོ་Charge་3་འདི་སྔོག་ཨ་ནི་དེ་ཞོར་Charge་4་འདི་ཡིན་ད་རེད་བ། Charge་3་འདི་ནང་ལ་ག་རེ་ག་རེ་ཅིག་ཁྱད་ཆོས་ག་རེ་ཡོད་ཅིག་ལྟ། དང་པོ་དེ་སྒམ་ཐུང་ནང་ག་རེ་ག་རེ་ཡོད་ཟེར་བ། འདི་དེ་གོང་ཚད་དེ་སྒོར་མོ་14000་བྲིས་ཤག 2017་གི་ཨ་ནི་སྤྱི་ཟླ་9་པའི་ལོ་ག་ཞིག་ཐོན་རེད་ཤག་འདི། འདི་ནང་ལ་ཁྱད་ཆོས་ག་རེ་ག་རེ་སླེབས་ཟེར་ན་Bluetooth་སླེབས་ཀྱི་འདུག་ཨ་ནི་ཆུ་ཚོད་20་གི་ཨ་ནི་དེ་ཨ་ནི་play time་འདུག་བཏང་ཡས་འདུག་བེད་སྤྱོད་བཏང་ཡས་ཆུ་ཚོད་20་འདུག 6000 mAh power bank་རེད་ཤག་འདི་ཁ་པར་བི་མེ་ས་མཉམ་དུ་གཞས་བི་བཏང་ལས་ཀ་གཉིས་ཀ་བྱེད་ཀ་མཉམ་དུ་བྱེད་ཀྱི་རེད། འདི་ནང་ལ་speaker phone་རེད་ཤག་འདི་ནང་ལ་ག་རེ་ཟེར་ན། ཁ་པར་སྐད་བཤད་དང་དེ་ཚང་མ་བྱས་འདུག་དེ་ཡང་ད་ཐོན་རྙིང་པ་ཞིག་རོ། འོ་འདི་བྱས། ཐོན་གསར་པ་ལ་འདི་ཡོད་མ་རེད། འདི་speaker phone་འདི་རོ། ཨ་ནི་IPX7་waterproof་རེད་ཤག་ཆུ་ནང་ལ་ཨ་ནི་ཆུ་ཚོད་ཕྱེད་ཀ་ནས་གཡུག་པ་ཡིན་ནའི་ཨ་ནི་ཁོ་འཕྲོ་བརླག་འགྲོ་གི་མ་རེད་ལབ་ནས་འོ་འདི་འདྲ་འདུག་བྱས། ཨ་ནི་དེ་ནང་ལ་ཅིག་ལྟ་རོ། Google Play་ག་ཞིག་music་ག་ཞིག་རེད་ཤག་འདི་ནང་དང་པོ་དེ་ལ་དེ་cushion་རེད་ཤག་འདི་ནང་ལ་གཟིགས་པ་ཡིན་ན། ཨ་ནི་མཉམ་དུ་ཅ་ལག་མང་པོ་ཞིག་རག་གི་འདུག་དེ་ཟུར་དེ་ལ་power bank་འདི་རེད་ཤག adapter་མེ་ས་ཡ་གི་གློག་དེ་རེད་ཤག་ད་འདི་ཐོན་གསར་པ་འདི་ཚོ་ལ་དེ་སླེབས་ཀྱི་ཡོད་མ་རེད། འདི་མེ་ས་ཡ་ལ་འདི་adapter་བྱེད་ར་འོ་འདི་སླེབས་ཀྱི་མི་འདུག་འདི་ལ་སླེབས་ཀྱི་འདུག 5 watt། ཨ་ནི་5 watt 2.3 amp་རེད་ཤག་ཤུགས་ཚད་བྱེད་ར་འོ་འདི་རེད་ཤག་འདི་མཉམ་དུ་དེབ་ཅིག་སླེབས་ཀྱི་འདུག་ད་དེབ་འདི་ནང་ད་ངོ་སྤྲོད་འགྲོ་ཤོར་བ། བེད་སྤྱོད་ག་འདྲ་བཏང་དགོས་མེད་དང་འདི་འདྲ་རེད། འདི་ནང་ལ་ཏར་ཁུ་ཞིག་སླེབས་ཀྱི་འདུག USB། micro USB་ནས་USB A་རེད་ཤག་འདི་ནང་ལ་ཁ་མ་འདྲ་འདི་འདྲ་གཉིས་སླེབས་ཀྱི་འདུག་རྒྱ་གར་ལ་དགོས་ཡ་དེ་ནི་འདི་རེད་བ། ང་ཚོ་རྒྱ་གར་ལ་བེད་སྤྱོད་བཏང་ཡ་ཆེད་དུ་འདི་ཁ་ཐུག་བརྒྱུད་བཞིན་འདི་རེད་ར། ལས་ཀ་བྱེད་ཡ་ཆེད་དུ་འདི་འདྲ་རེད་ཤག་རེད་ར། ལས་སླ་པོ་ཞེ་པོ་ཞིག་འདུག་གཞན་པ་གང་མི་འདུག་དེ་སྟོང་པ་རེད་ཤག་སྒམ་འདི་སྒྲ་སྒམ་འདི་དེ་འདྲ་རེད་ཤག་འདི་དེ་ཕར་བཞག་ད་འདི་དེ་ཐོན་གསུམ་པ་འདི་རེད་འདི། འདི་ལ་ཚོན་ཁྲ་མང་པོ་ཞེ་པོ་ཞིག་སླེབས་ཀྱི་འདུག་སྒྲ་སྒམ་འདི་ཆེ་ཆུང་འདི་ཨ་ནི་ངེད་ཀྱི་འདི་སྔོན་ལ་ངེད་ཀྱིས་ངོ་སྤྲོད་བྱས་ཡོད། Flip་4་ལབ་དེ་ངོ་སྤྲོད་བྱས་ཡོད། Flip་4་དང་ཨ་ནི་Charge་3་གི་ཨ་ནི་ཆེ་ཆུང་གཟིགས་པ་ཡིན་ན་Flip་4་འདི་ཨ་ནི་ཆུང་བ་འདུག་འོ་འདྲ་རེད་ཤག་འདི་ཟུར་དུ་གཟིགས་པ་ཡིན་ན། འདི་ལ་འགྱིག་ག་འདི་ཡག་པོ་ཞེ་པོ་ཞིག་སླེབས་ཀྱི་འདུག་མར་བཞག་ཡ་གི་ཨ་ནི་support་འགྲོ་ཕྱིར་བ། འདི་ཡག་པོ་ཞེ་པོ་ཞིག་འདུག support་ཡག་པོ་དཔེ་འདུག་འདི་སྒང་དེ་གཟིགས་པ་ཡིན་ན་འདི་རྒྱུ་ཆ་འདི་ཨ་ནི་རས་རེད། རས་འདི་ཨ་ནི་དཔེ་མཁྲེགས་པོ་ཞེ་པོ་ཅིག་རེད། འདི་ལས་སླ་པོ་འཕྲོ་བརླག་འགྲོ་གི་མ་རེད། འདི་འདི་ལ་Bluetooth་ག་ཅིག་བཏགས་ཤིག་འདུག་འདི་ལ་ཨ་ནི་སྐད་ཆེར་ཆུང་བཏང་ཡ་བྱས། ཨ་ནི་play pause button་བྱེད་རོགས། བཏང་ཡ་དང་བཀག་ཡ་བྱས། ཨ་ནི་འདི་ཡང་ད་སྒྲ་སྒམ་སྤར་ཡ་བྱས། JBL Connect་ལབ་ཡ་བྱས། ཨ་ནི་འདི་ཡང་ད་དུས་ཚོད་ལ་ཤར་བ། འདི་སྒང་དེ་གཟིགས་པ་ཡིན་ན་རྒྱུ་ཆ་ཡག་པོ་ཞེ་པོ་ཞིག་འདུག་བཟོ་ལྟ་དེ་ཚོ་གཟིགས་པ་ཡིན་ན་འདི་ཡང་ད་JBL་གི་ཡང་ད་Flip་4་དང་འདི་འདྲ་བོ་འདུག་འདི་ན་ཡང་ད་མེ་ཞེ་དྲག་མི་འདུག་གློག་འབར་འབར་བསྡད་འདུག་གློག་མེ་མི་འདུག་ཟེར་གྱི་འདུག་ར། འདི་དེ་ཟུར་ལ་བཞག་རོགས། འདི་དེ་ཨ་ནི་Charge་4་རེད། Charge་4་དེ་གཟིགས་པ་ཡིན་ན་སྒམ་དེ་དེ་འདྲ་ཞིག་སླེབས་ཀྱི་འདུག་འདི་དེ་གོང་ཚད་དེ་སྒོར་མོ་16000་རེད་ཤག་འདི། ཕ་གི་དེ་14000་རེད་དོ། ཨ་ནི་འདི་Harman Kardon་ལབ་ཡ་དེ་རེད་བ། ཨ་ནི་Harman་ག་ཅི་རེད། ཨ་ནི་Harman་ལབ་ཡ་དེ་ངས་ཁ་སང་ཉི་མ་འདི་སྔོན་ལ་ཞུས་ཡིན། འདི་དེ་ཡང་ད་ སྐད་གྲགས་ཆེ་ཞིག་རེད། ཨ་ནི་འདི་ནང་ལ་ད་དམིགས་བསལ་བྱས་ད་JBL་གི་ཀ་ནེག་པ་ལ་སི་ལབ་ཡས་དེ་རིགས་འདུག་ཨ་ནི་འདི་ལ་ཐོན་རྙིང་པ་དེ་ལ་JBL་ཀ་ནེག་མ་ཞིག་མི་འདུག་ཀ་ནེག་ལབ་ཡས་དེ་ལ་ཨ་ནི་ཁ་པར་དེ་JBL་ཀ་ནེག་ལབ་ཡས་དེ་ཨ་ནི་ཕར་ཚུར་ཨ་ནི་ཁ་པར་འདི་སྒྲ་སྒམ་གཅིག་པ་གཅིག་རྐྱང་ཕར་ཚུར་ཨ་ནི་ཀ་ནེག་དང་ཀ་ནེག་གཅིག་པ་ཐུབ་པ་ཡིན་ན་ཨ་ནི་སྒྲ་སྒམ་གཉིས་གསུམ་དེ་འདྲ་མཉམ་དུ་ཐུབ་ན་འགྲིག་གི་ཡོད་རེད། ལས་ཀ་བྱེད་ཀྱི་རེད་བ། ད་འདི་ཐོན་གསར་པ་འདི་ནང་ལ་ག་རེ་ཟེར་ན་JBL་ཀ་ནེག་པ་ལ་སི་ལབ་ཡས་དེ། JBL་ཀ་ནེག་པ་ལ་སི་ལབ་ཡས་དེ་ཡོད་ཡིན་ན་ག་རེ་ཟེར་ན་ཨ་ནི་སྒྲ་སྒམ་གཅིག་པ་འདི་འདྲ་དང་ཀ་ནེག་པ་ལ་སི་ཡོད་རྒྱུ་གཅིག་པ་དེ་ཚོ་ཨ་ནི་ཅིག་100་དེ་འདྲ་མཉམ་དུ་ཐུབ་ཡས་ཡོད་རེད། ཨ་ནི་JBL་ཕི་ལིབ་4་ནང་ལ་ཀ་ནེག་པ་ལ་སི་ལབ་ཡས་དེ་རེད་བ། འོ་འདི་འདྲ་དཔེ་སྒྲ་སྒམ་100་མཉམ་དུ་བཞག་ནས་ཨ་ནི་དཔེ་གཞས་གཅིག་བཏང་བ་ཡིན་ན་གཞས་དེ་ཆ་ཚང་ཞིག་ནང་ལ་སླེབས་ཀྱི་རེད། འོ་འདྲ་བྱས་རེད་བ། འདི་དང་གཟིགས་པ་ཡིན་ན་ཨ་ནི་དེ་སྒྲ་སྒམ་འདི་མཉམ་དུ་ཨ་ནི་ག་རེ་ཟེར་ན་པ་ཝར་བེང་ཅིག་རེད། འདི་ན་ཁ་པར་ནང་ལ་མེ་ཟ་ཡ་དང་དེ་ཚོ་ཡོད་རེད། དེ་བྱས། ཨ་ནི་དེ་ཟུར་དེ་ལ་འཕྲུལ་ཆས་དེ་ཚོ་དེ་ཟུར་དེ་འདུག་དེ་ཨེག་སེ་སི་རི་དེ་འདུག་ཨེག་སེ་སི་རི་ནང་ལ་གཟིགས་པ་ཡིན་ན། ཨ་ནི་USB Type C ནས་ཨ་ནི་USB-A་རེད་ཤག་འདི་ད་ལྟ་ད་དེང་དུས་ཀྱི་ཨ་ནི་འདི་རེད། ད་USB Type C ལབ་ཡས་དེ་ཨ་ནི་དེང་དུས་ཀྱི་ཨ་ནི་ཁ་པར་དང་ཨ་ནི་ད་དེ་ཐོན་གསར་པ་དེ་འདྲའི་ནང་མང་ཆེ་ནང་སླེབས་ཀྱི་རེད། USB Type C དེ་ར་དེ་ཅིག་སླེབས་ཀྱི་འདུག་ཨ། དེ་ནས་ནང་ད་འདི་རེད་ཤག་འདི་གི་ངོ་སྤྲོད་འདི་རེད་ཤག་གཞན་པ་འདི་ན་ག་རེ་དགོས་ཤེས་མི་འདུག་འདི་རྙིང་པ་ན་གཟིགས་པ་ཡིན་ན། འདི་ཏར་སྐུད་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་འདུག་ད་འདི་ན་མི་འདུག་དེ་འདྲ། འོ་འདྲ་བྱས། འདི་སྒྲ་སྒམ་ཁོ་རང་དེ་འདྲ་འདྲ་བོ་ཞིག་འདུག་འདི་དེ་ཡང་འདི་ཚོན་ཁྲ་འདི་ཡང་ཐལ་མདོག་ཚོན་ཁྲ་འདི་ཡིན། འདི་ནང་ལ་འདི་དམིགས་བསལ་ག་རེ་འདུག་ཟེར་ན། འདི་དང་འདི་གཟིགས་པ་ཡིན་ན་ཨ་ནི་རྒྱུ་ཆ་འདི་ཁྱད་པར་ཞེ་པོ་ཅིག་འགྲོ་ཤག་ར། འདི་JBL་གི་ཀ་ནེག་པ་ལ་སི་ལབ་ཡས་དེ་འདི་འདྲ་འདྲ་བོ་ཞིག་རེད་ཤག་ཅར་ཇི་4་བྱས། འདི་ཅར་ཇི་3། འདི་ཐོན་གསུམ་པ་དེ་རེད། འདི་ཐོན་བཞི་པ་དེ་རེད། ཨ་ནི་ཆེ་ཆུང་ལ་ཁྱད་པར་འགྲོ་ཤག་ཆེ་ཆུང་དེ་ཨ་ནི་ཅར་ཇི་4་དེ་ཆེ་འདུག་ཨ་ནི་ཅར་ཇི་3་དེ་ཆུང་བ་འདུག་4་དེ་ནང་ལ་ཨ་ནི་བླུ་ཊུ་ཐི་ཀ་ནེག་ཀ་ནེག་པ་ལ་སི་ལབ་ཡས་དེ་དེ་ལ་འདུག JBL་ཀ་ནེག་པ་ལ་སི་ལབ་ཡས་དེ་འདུག་དེ་ལ་གཟིགས་པ་ཡིན་ན་ཀ་ནེག་རང་གཅིག་པུ་རེད་འདུག་དེ་སེ་པར་བྱས་དེ་བྱས། བླུ་ཊུ་ཐི་དེ་སྔོན་མ་དེ་ལ་ཀ་ནེག་JBL་རྙིང་པ་དེ་ལ་དེ་བླུ་ཊུ་ཐི་དེ་ཕྱི་ལོགས་ལ་འདུག་དེ་ལ་འགྱིག་འདི་སྒང་ལ་བཟོས་ཤག་འོ་རེད་ཤག་འདི་སྤར་བ་ཡིན་ན། ཐེངས་གཅིག་མ་ཞིག་མནན་དགོས་མི་འདུག་མང་པོ་ཞིག་མནན་ཞུ་དགོས་མི་འདུག་འོ་འདྲ་བྱས་རོ། ཨ་ནི་བླུ་ཊུ་ཐི་འདི་དེ་ལ་འདུག་འདི་མནན་པ་ཡིན་ན་བླུ་ཊུ་ཐི་འདི་འདྲ་འབར་གི་འདུག་འདི་ལ་ནི་བླུ་ཊུ་ཐི་འདི་འདྲ་རེད་ཤག་རས་ཀྱི་རྒྱུ་ཆ་འདི་གཅིག་པ་རེད་ཤག་ཨ་ནི་འདི་གི་སྒང་ནས་གཟིགས་པ་ཡིན་ན་འདི་འདྲ་བཟོས་ཤག་བཟོ་ལྟ་འདི་ཨ་ནི་འདྲ་བཟོས་ཤག་འདི་འདི་ཨ་ནི་ཁྱད་པར་ཞུ་འདུག་འདི་ཁ་ཕྱེ་བ་ཡིན་ན། འདི་མོ་བཱའིལ་ཅར་ཇི་བྱེད་བྱས། ཁ་པར་ཅར་ཇི་བྱེད། ཁ་པར་མེ་ཟ་ཡ་དེ་བྱས། འདི་འདི་ཨོག་སི་རེད། འདི་ནས་ནི་ཡང་ཏར་སྐུད་བརྒྱུད་ནས་གཞས་བཏང་ཡིན་ན་བཏང་བ་འགྲིག་བཏང་ཡ་ཆེད་དུ་རེད། འདི་འདི་ཡང་ད་USB Type C མེ་ཟ་ཡ་ཆེད་དུ་རེད། འོ་འདི་བྱས། འདི་འདི་གཟིགས་པ་ཡིན་ན་ཅར་ཇི་3་ནང་ལ་ཐོན་རྙིང་པ་འདི་ནང་ལ། འདི་ཡང་ད་མེ་ཟ་ཡ་གི་ཨ་ནི་USB་དེ་བྱས། ཁ་པར་གྱི་ཅར་ཇི་ཁ་པར་མེ་ཟ་ཡ་དེ་བྱས། འདི་འདི་ཡང་ད་སྒྲ་སྒམ་ཁོ་རང་མེ་ཟ་ཡ་དེ་བྱས། མའི་ཀྲོ་USB་བྱས་རོ། འདི་འདི་ཨོག་སི་གི་རྒྱུ་ས་དེ་རེད་ཤག་འདི་འགྱིག་དེ་ཚོ་ཡག་ཐག་ཆོད་འདུག་འདི་བ་དེ་གཟིགས་པ་ཡིན་ན་རྦད་ཡག་པོ་ཞེ་པོ་ཅིག་འདུག་དེ་ལ་གཟིགས་པ་ཡིན་ན་དེ་ལ་ཨ་ནི་མེ་ག་ཚོད་ཡོད་མེད་དེ་སྟོན་གྱི་འདུག་དེ་ནང་ལ་ཕི་ལིབ་4་དེ་ཨ་ནི་དེ་མནན་པ་ཡིན་ན། ཁོ་ཁ་འདི། འོ་འདི་བྱེད་རོགས། འདི་ཤུལ་ལ་ང་ཚོ་གི་སྟབས་འདི་བླུ་ཊུ་ཐི་ཐུག་རོགས། བླུ་ཊུ་ཐི་ཐུག་ཡས་ལ། བླུ་ཊུ་ཐི་འདི་ང་ཚོ་ཁ་པར་གྱི་ཨ་ནི་བླུ་ཊུ་ཐི་འདི་ཁ་ཕྱེ། Pair new device་བྱས། བླུ་ཊུ་ཐི་འདི་ཐེངས་གཅིག་མནན་རོགས། JBL Charge་4་ལ་ཐོན་སོང་། ཨོ་ཁེ། པེར་བྱས་སོང་། वाला हम डरे, दिल के मालिक हैं हम। हर जन्म में तुझे अपना माना सनम, क्यों भला हम डरे, दिल के मालिक हैं हम। हर जन्म में तुझे अपना माना सनम, हर जन्म में तुझे अपना माना सनम। आजकल तेरे मेरे प्यार के चर्चे हर जुबान पर। अच्छा? सबको मालूम है और सबको खबर हो गई। तो क्या? आजकल तेरे मेरे प्यार के चर्चे हर जुबान पर। सबको मालूम है और सबको ཨ་ནི་JBL Charge 4་དེ་ལ་ཨ་ནི་ཨ་ད་རྒྱུ་ཆ་དེ་གཟིགས་པ་ཡིན་ན་རྒྱུ་ཆ་དེ་ཨ་ནི་གཅིག་པ་རེད་ཤག་ཨ་ནི་ཡིན་ནའི་དེ་ལ་ཁྱད་ཆོས་དེ་གསར་པ་རེ་རེ་སླེབས་ཤག་དཔེ་བཞག་ན་ད་དེ་ནང་ལ་གཟིགས་པ་ཡིན་ན་JBL Connect Plus་ལབ་སླེབས་འདུག་དེ་ནང་ལ་JBL Connect་མ་ཞིག་མི་འདུག་ཨ་JBL Connect Plus་ལབ་དུས་ཡོད་དུས་ཨ་ནི་དེ་ཨ་ནི་སྒྲ་སྒམ་100་མཉམ་དུ་མཐུད་ནས་ཨ་ནི་ཅིག་སྐད་དེ་ཆེར་བཏང་ཡ་དང་ཨ་ནི་ཁྱབ་ཆེར་བཏང་ཡ་དང་དེ་འདྲས་འདུག་དེ་གི་ཨ་ནི་ཨ་ད་དེ་ནང་ལོགས་ལ་ཨ་ནི་པ་ཝར་བེང་ཅིག་ཡོད་རེད་བ། ཨ་ད་ཁ་པར་གི་ཨ་ནི་གློག་བསག་ཡ་གི་ཨ་ནི་ཁྱད་ཆོས་དེ་དེ་ལ་ཨ་ནི་ཁྱད་ཆོས་དེ་ཨ་ནི་ཤུགས་ཆེ་འདུག་གང་ཡིན་ཟེར་ན་འདི་ནང་ལ་ཨ་ནི་པ་ཝར་བེང་དེ་ཤུགས་ཆེ་རེད་ཤག་གློག་རྫས་དེ་རེད་བ་མང་ང་འདུག་འོང་འགྲོ་ཆེ། འདི་གི་ཨ་ད་བཟོ་ལྟ་དེ་གཟིགས་པ་ན་བཟོ་ལྟ་དེ་འདྲ་བོ་རེད་ཤག་ཡིན་ནའི་འདི་དེ་ཨ་ནི་བཟོ་ལྟ་དེ་ཨ་ནི་ཆེ་ཆུང་དེ་ཆེ་ཡ་ཆེ། ཨ་ནི་འདི་ལ་ཨ་ད་ཟུར་གི་ཨ་ནི་JBL་གི་ཨ་ནི་དེ་ཅིག་ཡོད་རེད་བ། འོང་དེ་ཨ་ནི་ཅིག་བཟོ་ལྟ་འདི་ཚོ་སྙིང་རྗེ་པོ་བཟོས་ཤག་འོང་འགྲོ་ཞིག་རེད་ཤག་འོང་དེ་ནི་བཟོ་ལྟ་འདི་འདི་སྙིང་རྗེ་འདུག་གཞན་པ་རྒྱུ་ཆ་འདྲ་བོ་འདྲ་བོ་རེད་ཤག་འདི་ཚོ་གཉིས་ཀྱི་བར་ལ་ཨ་ནི་Bluetooth གི་ཨ་ནི་ཁྱད་པར་ཅིག་ཡོད་རེད། འོང་དེ་འདྲ་བོ་འདྲ་བོ་རེད་ཤག་འདི་དེ་ཨ་ནི་Bluetooth་4.1་དང་ཨ་ནི་4.2་རེད་ཤག་འོང་འགྲོ་ཞིག་ཨ་ནི་ཞེ་དྲག་ཁྱད་པར་མི་འདུག་འདི་གཉིས་ཀྱི་ཨ་ནི་གློག་རྫས་འདི་ཨ་ནི་འདང་ཡས་འདི་ཨ་ནི་ཆུ་ཚོད་འདི་གཅིག་པ་རེད་ཤག་ཆུ་ཚོད་20་20་རེད་ཤག་ཡིན་ནའི་ཨ་ནི་Charge 3་འདི་ལ་ཨ་ནི་གློག་བསག་ཡ་ལ་ཆུ་ཚོད་3་ནས་ཨ་ནི་ཆུ་ཚོད་4་འགོར་གྱི་འདུག་ཨ་ནི་འདི་འདྲ་བོ་ཞིག་གཟིགས་པ་ཡིན་ན་ཨ་ནི་འདི་ལ་ཨ་ནི་ཆུ་ཚོད་4་འགོར་གྱི་འདུག་འདི་ཚོ་གཉིས་ཀྱི་ཨ་ནི་སྐད་ཀྱི་རྒྱུ་ཆ་ལ་གཟིགས་པ་ཡིན་ན་སྐད་ཀྱི་རྒྱུ་ཆ་འདི་ཨ་ནི་བེད་ཁོ་ར་Charge 4་གི་རྒྱུ་ཆ་འདི་ཡག་པོ་འདུག་ཨ་ནི་low frequency་ཅིག་ཡོད་ར། ཨ་ནི་bass་དེ་ཚོ་ཨ་ནི་བེད་ཁོ་ར་འདི་ལ་ཨ་ནི་ཤུགས་ཆེ་བྱས། ཨ་ནི་སྐད་འདི་ཨ་ནི་ཆེ་འདུག་Charge 3་ལས། འདི་གི་གོང་ཚད་འདི་ཞུ་བ་ཡིན་ན་JBL Charge 3་འདི་སྒོར་མོ་10000་བྱས། ཨ་ནི་JBL Charge 4་འདི་12500་རེད་ཤག་འདི་ཟིན་འདོད་ཡོད་ན་འདི་བ་འདི་ལ་ངེད་ཀྱི་ཁ་བྱང་སྤྲད་ཡོད། ཨ་ནི་JBL Charge 3་ཡོད་མཁན་ཡིན་ན་Charge 4་ལ་ཨ་ནི་ཡ་ད་upgrade་བྱས་ཡོད་ར། upgrade་བྱེད་དགོས་ཡོད་མེད་འདི་མ་བྱེད་ན་ཡང་འགྲིག་གི་འདུག་གང་ཡིན་ཟེར་ན་ཞུ་ཧང་སང་ཡང་དེ་འདྲའི་ཁྱད་པར་ཞུ་མི་འདུག་ད་འདི་འདྲ་བོ་བྱས་ན་འདི་ནང་ལ་ནི་USB Type C དང་འདི་ལ་micro USB་ར། འདི་ནང་ལ་power bank་དང་འདི་ཚོ་འདི་གའི་ཏོག་ཙམ་ཤུགས་ཆེ་རེད་ཤག་ཨ་ནི་ཞུ་ཁྱད་པར་འགྲོ་གི་མི་འདུག་སྐད་ལ་ཡང་ཧང་སང་ཡང་དེ་འདྲའི་ཅིག་ཁྱད་པར་ཞུ་འགྲོ་མི་འདུག་འདི་ཚོ་གཉིས་བར་ལ་ར། འོང་བྱས་ནས་ཨ་ནི་རྙིང་པ་ཡོད་མཁན་ཡིན་ན་རྙིང་པ་རང་བཞག་བཞག་ན་ཡང་འགྲིག་ས་རེད། ཨ་ནི་ཨ་ད་JBL Charge་གསར་པ་གཟིགས་མཁན་ཡིན་ན་JBL Charge 4་ལ་འགྲོ་བཞག་ན་ཡག་པོ་འདུག་གང་ཡིན་ཟེར་ན་གོང་ཚད་དེ་ཞེ་དྲག་ཁྱད་པར་འགྲོ་གི་མི་འདུག་སྒོར་མོ་2500་མ་ཞིག་ཁྱད་པར་འགྲོ་གི་མི་འདུག་འདི་གཉིས་བར་ལ་ར། འོང་བྱས་ནས་ཨ་ནི་སྒོར་མོ་འདི་Charge 4་འདི་གཟིགས་ཐུབ་ན་ཡག་པོ་འདུག་འོང་འགྲོ་ཞིག་རེད་ཤག་ཨ་ནི་ངེད་ཀྱི་ཨ་ད་འདི་བ་དེ་ཁ་བྱང་སྤྲད་ཡོད། ཨ་ནི་གཟིགས་འདོད་ཡོད་ན་འདི་བ་དེ་ནས་ཨ་ནི་ངེད་ཀྱི་ཁ་བྱང་དེ་ནས་དྲ་རྒྱ་ཁ་བྱང་ནས་ཨ་ནི་གཟིགས་རོགས་གནང་། སྒྲ་སྒམ་འདི་སྐོར་ལ་ཨ་ནི་དྲི་བ་དེ་འདྲ་ཡོད་པ་ཡིན་ན་འདི་བ་དེ་ལ་མཆན་འགྲེལ་བྱེད་སའི་གི་ཨ་ནི་comments box་ཡོད་རེད། འོང་དེ་ལ་ཨ་ནི་དྲི་བ་བསྐུར་རོགས་གནང་། ངེད་ཀྱིས་འདི་སྒང་ལ་ཨ་ནི་ལན་གང་ཐུབ་ཐུབ་ཞིག་རྒྱག་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ཙམ་ཡིན། ཨ་ནི་བརྙན་ཐུང་འདི་མཉེས་པོ་བྱུང་ཡིན་ན་དགའ་རྟགས་དང་ཨ་ནི་གཞན་ལ་མང་ཙམ་བཀྲམ་རོགས་གནང་། འདི་བ་དེ་ལ་share་ལབ་ནས་ཡོད་རེད། འོང་འདི་མནན་ནས་ཨ་ནི་གཞན་པ་ལ་མང་ཙམ་བཀྲམ་རོགས་གནང་། ལགས་སོ། ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ། མི་རེ་ལ་སྨོན་ལམ་རེ། ཕུགས་བསམ་རེ། རེ་བ་རེ། ཁ་ཕྱོགས་རེ། དམིགས་ཡུལ་རེ། འཚོལ་སྙེག་གི་ལམ་ཁ་རེ། Yeah, yeah. འཚོ་བཞིན་པ་དེ་རེ་བ་ཡོད་པའི་རྟགས། འགྲོ་བཞིན་པ་དེ་དམིགས་ཡུལ་ཡོད་པའི་རྟགས། ས་ན་རྨི་ལམ་ཡིན་པ་ཤེས་པ་དེ་ང་ཚོའི་རྨི་ལམ་མིན། ཉིན་ནས་སྟོང་བཤད་ཐམས་ཅད་བོར་བ་དེ་ཁྱོད་ཚོའི་ཕུགས་བསམ་མིན། ད་ནི་འགྲོ་རན་ན་ཚ་ཚོ་ལམ་ལ་ཆས། དམ་བཅའ་སེམས་ལ་ཉན་ནས་ལས་དབང་སྐྱ་བོ་བསམ་གྱི་ལམ་ལ་ཆས། མཐོན་པོ་རི་ལུང་འཇིག་གི་ཡ་ཡ་ཡ། གཟར་མོ་རྫ་ལུང་འཇིག་གི་ཡ་ཡ་ཡ། མ་བུ་མེ་དཔུང་འདྲ་བའི་ཡབ་ཆེ་ཅི་ལོ་ཐུབ་དྲན་གོ་མ་ཡི།